དེ་ནས་བྱང་ཆུབ་སེམས་དཔའ་ཟེར་བ་དེ་བྱ་བ་ཕུགས་ནས་རང་དོན་སྒྲུབ་པ་ལ་མི་ཟེར། སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བའི་ཐབས་ལ་བརྩོན་པ་ལ་ཟེར་བ་ཡིན། ད་བྱང་ཆུབ་སེམས་དཔའ་ཟེར་ཡ་དེ་མཛུབ་མོ་ལས་འགྲོ་བསྡད་མཁན་འདུག་བ། ད་ང་ཚོའི་དུས་ཀྱི་བྱང་ཆུབ་སེམས་དཔའ་ཟེར་མཁན་དེ་ཁོ་དངོས་གནས་བྱང་ཆུབ་སེམས་དཔའ་རེད་འདུག་ཡིན་པའི་རྒྱུ་མཚན་ག་རེ་དྲན་གྱི་ཡོད་ཟེར་ན། དེ་ནས་ཉིན་གང་ཁོ་འཛུམ་བསྟན་འགྲོ་བསྡད་ཀྱི་འདུག་ཟེར་ཡོད་རེད། ད་འཛུམ་བསྟན་ས་དེ་སྦྱིན་བདག་གཅིག་པུ་རེད། ཡང་སྦྱིན་བདག་པེ་ཤག་ཡོད་མཁན་སྦྱིན་བདག་སྦྱིན་བདག་རྒྱུ་ཆེན་པོ་དེ་འདྲ། ད་དེ་ནང་ནས་དེང་སང་ད་ཐེ་ཝན་དེ་ཚོར་འགྲོ་བ་རེད་འདུག་བ། ཐེ་ཝན་དང་སིང་ག་པུར་དང་ད་ག་བ་རེད། ཧོང་ཀོང་དེ་ཚོ་མང་པོ་ཞིག་འདུག་བ། རྒྱ། འོ་དེ་ཚོ་སླེབས་ཡོང་དུས་དེ་ནས་ད་བླ་མ་དགེ་བའི་བཤེས་གཉེན་ཟེར་ཡ་མི་འདུག་སྤྲུལ་སྐུ་ཟེར་ཡ་མི་འདུག་ཆ་ཚང་གི་དེ་ནས་འཛུམ་མ་ལས་ཡོད་རེད། དགོང་མོ་ཕར་སླེབས་ཚར་དུས་ཡང་འདི་ཚོ་འཐེན་བསྡད་ན་མ་གཏོགས་ཆགས་སོ། དེ་ནས་ཕར་རྒྱུགས་ཤོར་ནས་ག་ཟེར་ན་ཉིན་གང་དེར་བསྡད་བསྡད་རོ། དེ་ནས་གང་འཚམ་ཅིག་ལ་དེ་ཕར་ལོག་སོང་དུས་དགོང་མོ་ཕར་སོ་སོའི་ཁང་མིག་ནང་ལ་སླེབས་ཚར་དུས་དེ་ནས་ཡང་ཚུར་འདིར་འཐེན་དགོས་འདུག་དེ་འདྲའི་གི་ལོ་རྒྱུས་མང་པོ་གོ་ཡ་འདུག་ད། འདུག་འོ་དེ་འདྲ་རེད་དོ། འོ་དེའི་འཛུམ་དེ་བྱང་ཆུབ་སེམས་དཔའི་འཛུམ་མ་རེད། དེ་ག་རེ་ཟེར་ན་མགོ་སྐོར་བཏང་ཡ་འཛུམ་ཟེར་གི་རེད། དེ་དང་མགོ་སྐོར་བཏང་ནས་འཛུམ་རེད། ག་ཟེར་ན། སྦྱིན་བདག་དེ་ཚོའི་གྲས་ལ་རྒྱ་དང་དགོངས་དག་ད་རྒྱ་ད་འདུག་བ། རྒྱ་སྦྱིན་བདག་སུ་ཡིན་ན་ཡང་དེ་ཚོའི་གྲས་ལ་འཛུམ་བསྟན་ན་དངུལ་རག་གི་འདུག་བ། འཛུམ་མ་བསྟན་ན་ཁོས་འཛུམ་བསྟན་གི་མེད་འདུག་ཟེར་ན་དེ་པེ་ཤག་རག་གི་ཡོད་མ་རེད། འོ་དེ་ཡིན་དུས་ད་འཛུམ་བསྟན་ཡང་སྦྱང་དགོས་ཀྱི་ཡོད་རེད་འདུག་ཟེར་ནས་ཤེལ་སྒོ་ནང་ལ་བལྟ་ནས་རེད། འདི་རུ་ཤེལ་སྒོ་ནང་ལ་བལྟ་ནས། དེ་ནས་རོགས་པ་ཅིག་བྱས། འོ་ད་དེ་ཡག་པོ་འདུག་ཟེར། ཡང་དེ་མཚམས་མཚམས་ལ་ཐལ་དྲགས་ན་ཡང་དེ་ཁྲམ་པ་མཐོང་གི་རེད་བ། འོ་འདུག་ཟེར་ནས། ད་དེ་བྱང་ཆུབ་སེམས་དཔའ་མ་རེད་ཟེར་འདུག་བ། དེ་ཕུགས་ལ་རྣམ་པ་ལ་ཡ་གཞན་དོན་སྒྲུབ་ཀྱི་ཡོད་པའི་ཚུལ་སྟོན། ཕུགས་ལ་རང་དོན་སྒྲུབ་མཁན་དེ་བྱང་ཆུབ་སེམས་དཔའ་མ་རེད། ད་སྦྱིན་བདག་དེ་ཚོ་འདིར་ཤོག་ཟེར་ལབ། ཆོས་བཤད་ག་བྱས། ད་ཕར་ལྟ་བའི་སྐབས་སུ་ན་དགེ་སྒྲུབ་སྡིག་སྤོང་བཤད་ཀྱི་ཡོད་རེད། དེ་ཡིན་ན་དེའི་ཞོར་ལ་ག་རེ་ཏོག་ཙམ་ཕུལ་དགོས་རེད། ཕུལ་ན་དེ་ནས་ཁྱེད་རང་ཡག་པོ་ཡོད་རེད། ཚོགས་རྫོགས་རེད་ཟེར། ད་ཡང་དེ་ལྐོག་ཡ་བསམ་བློ་ཅིག་བཏང་ཚར་རེད། དེ་བར་ཐག་དེ་ལ་འདུག་ག་ལྐོག་ཡ་ཅིག་འོ་ད་དེ་འདྲ་གི་ཚུལ་དེ་དེ་ངའི་སྐད་ཆ་མ་རེད། འདི་ནང་འདུག་བ། འདི་བྱང་ཆུབ་སེམས་དཔའ་བྱ་བ་ཕུགས་ལ་ཟེར་ཡོང་དུས། ངོ་ལ་གཞན་དོན་ཡིན་པའི་རྣམ་པ་བསྟན་མཁན། ཕུགས་ལ་རང་དོན་སྒྲུབ་པ་ལ་ཟེར་གྱི་མ་རེད། རིན་ཆེན་གཏེར་མཛོད་ནང་ལ་ཡོད་རེད། ད་དེ་ཚིག་དེ། རང་དོན་སྒྲུབ་པ་ཤོག་གྲངས་202། པོད་ཨ་གི་གུ་ཨི་ལ། གདམས་ངག་མིང་ལ་ཡོ་ག་སུམ་སྒྲིལ་བླ་མ་དམར་ཁྲིད་ཉང་གི་གཏེར་མ། འོ་དེ་ནང་ལ་ཤོག་གྲངས་ཨིན་ཇི་ཨང་གི་202། འོ་ཕྲེང་གསུམ་པ། འོ་དེ་ནང་འདུག་འོ་དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་བྱ་བ་ཕུགས་ལ་རང་དོན་སྒྲུབ་པ་ལ་མི་ཟེར། སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བའི་ཐབས་ལ་བརྩོན་པ་ཟེར་ཡོང་དུས་ད། བྱང་ཆུབ་ཀྱི་སེམས་སྤྱོད་འཇུག་ནང་ནས་བཤད་པའི་གི་ལེའུ་དང་པོ། ལེའུ་གཉིས་པ། ལེའུ་གསུམ་པ་དེ་ཚོ་ཐམས་ཅད་དེ་རྒྱུད་ལ་འཇོག་དགོས་ཀྱི་འདུག་བ། དཔེར་ན་སྤྱོད་འཇུག་འདྲ་བོ་ཆ་བཞག་ན་ལེའུ་དང་པོ་དེ། ད་ནི་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་དགོས་པའི་ལེའུ་དང་པོ་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱང་ཆུབ་སེམས་ཀྱི་ཕན་ཡོན་མ་བཤད་ན་བྱང་ཆུབ་སེམས་འཇུག་པ་ལ་སྤྲོ་བ་ཡོང་གི་མ་རེད། དེ་ཡིན་དུས་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་ཡོང་དུས། ཨོ་ད་ཕན་ཡོན་དེ་ལྡན་གྱི་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་ལྡན་དགོས་ཀྱི་འདུག་དེ་མ་ལྡན་ན་ཐམས་ཅད་མཁྱེན་པ་ཐོབ་ཐུབ་ཀྱི་མི་འདུག་རྒྱུ་མཚན་དེ་ཡི་ཕྱིར་ན་སྔོན་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡང་དེའི་ལམ་ལ་གཤེགས་འདུག་འབྱུང་འགྱུར་གྱི།